ཨོ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ཤོག་གྲངས་24གི་ཤོག་གྲངས་25 26པ་རེད་འདུག་ཤོག་གྲངས་26པ་སྒང་ནས་ད་ལྟ་ང་ཚོས་དབྱིན་ཇི་གི་མིང་ཚིག་གསར་བ་དེ་ཚོ་རྗེས་ནས་ཡོང་འགྱུར་གི་ཨ་ནི་སྒྲུང་དེ་ཚོའི་ནང་ལ་ཡོང་ངེས་པའི་ཨ་ནི་མིང་ཚིག་གསར་བ་དེ་ཚོ་འགྲེལ་བཤད་ཅིག་རྒྱབ་གོ། ད་ལྟ་ཤོག་ངོས་26པ་ཆགས་ཀྱི་ཡོད་རེད། ཨ་ནི་ཡུ་ནིཊ་4། ཨ་ནི་སློབ་ཚན་བཞི་བ། སློབ་ཚན་བཞི་བ་གི་ཨ་ནི་མིང་ཚིག་གཙོ་བོ་དེ་ཚོ་ཝར་ཌི་ལི་སི་ཊི་ཟེར་ཙམ་པ་ཨ་ནི་ཐ་སྙད་ཀྱི་ཐོ་འདྲ་བོ་དེ་འདྲ་ཡིན་པ། ལི་སི་ཊི་དེ་ཐོ་ཡིན་པ། འོ་དེ་རེད། ད་དེའི་ནང་གི་ཐ་སྙད་ད་མ་འོངས་པ་ན་ཟེར་གོ་ར། འདི་རྗེས་མ་དེ་ལ་སྒྲུང་གཅིག་ཡོང་གི་རེད། དེའི་ནང་ལ་བེད་སྤྱོད་གཏོང་བར་འགྱུར་བའི་ཐ་སྙད་དེ་ཚོ་ད་ལྟ་འདི་ལ་འགྲེལ་བཤད་ཅིག་བརྒྱབ། ཐ་སྙད་ཀྱི་དང་པོ་དེ། ཐ་སྙད་ཀྱི་ནང་དོན་དེ་འགྲེལ་བཤད་ཅིག་བརྒྱབ། དེ་ནས་ཐ་སྙད་དེ་ལ་དཔེར་བརྗོད་ཅིག་ཡོང་དེ་འདྲ་ཡོང་གི་ཡོད། འོ་དེ་རེད། ད་ཨེ་པི་རི་ཤི་ཨེ་ཊེཌ་ཟེར་ན། ཨེ་པི་རི་ཤི་ཨེ་ཊེཌ་ལབ་ན་ད་ག་རེ་ཟེར་ན། When a thing is appreciated, it is right or normal. ད་གཟོད་ཨེ་པི་རི་ཤི་ཨེ་ཊེཌ་ལབ་ན་ལུགས་མཐུན་ཡིན་པ། འོ་དེ་འདྲ་ཅིག་ལ་ཨེ་པི་རི་ཤི་ཨེ་ཊི་ལབ་གི་རེད། རེད་བ། It's a appreciate to wear a suit when you go to office. ལབ་ཙམ་པ་ད་འདི་ཚིག་ཆ་ཚང་ཆི་ཟེར་གོ་ཟེར་ན། ཁྱོད་རང་ལས་ཁུངས་ལ་འགྲོ་དུས་ཙམ་པ་ཨ་ཟུག་རྒྱ་སྐད་བེད་སྤྱོད་བཏང་བཞག་གི་ར། སུ་ཊི་ལབ་དུས་ཤི་ཀྲང་། ཨ་ནི་ལས་ཁུངས་ལ་འགྲོ་དུས་ཤི་ཀྲང་ཅིག་གོན་ཡ་དེ་ལུགས་མཐུན་འདྲ་བོ་ཡིན་གི་ཡོད་རེད། It is appreciate ལབ་ཙམ་པ་དེ་ལུགས་མཐུན་ཅིག་རེད། ཨེ་པི་རི་ཤི་ཨེ་ཊི་ལབ་དེ་ལུགས་མཐུན་ཅིག་ག་རེ་ལུགས་མཐུན་རེད། To wear གོན་པ། ཝེར་ཟེར་དུས་གྱོན་པའི་དོན་འདྲ་བ། A suit ཨ་ནི་སུ་ཊི་ཙམ་པ་ཨ་ཟུག་ནི་ཤི་ཀྲང་འདྲ་བོ་ད། དེང་སང་ཆི་ཟེར་གི་འདུག་གོ། ནུབ་གོས་ཡིན་ན་ནུབ་ལྭ་ཡིན་ན་ཅིག་ཟེར་གི་འདུག་ག་ད་རྡོག་རྡོག་ཤི་ཀྲང་ཟེར་རྒྱུ་དེ་རེད། སུ་ཊི་ཟེར་དེ་ཤི་ཀྲང་ཟེར་རྒྱུ་དེ་རེད། ད་to wear གོན་པ་ར། སུ་ཊི་ཟེར་དེ་ཤི་ཀྲང་ར། When you go to office ཨ་ནི་ཝེན་ཟེར་དེ་སྐབས་ལ་འདྲ་བོ་རེད། ད་འདི་ལ། When you go to office ལབ་ཙམ་པ་ཁྱོད་རང་ལས་ཁུངས་ལ་འགྲོ་སྐབས་ཨ་ནི་ཤི་ཀྲང་ཡང་ན་སུ་ཊི་ཝེར་གོན་པ། ལས་ཁུངས་ལ་འགྲོ་སྐབས་ཨ་ནི་ཤི་ཀྲང་གོན་ཡ་དེ་ནུབ་ལུགས་ཀྱི་དེ་སྟོད་ཐུང་ཟེར་ན་རེད། ད་དེ་ཆ་འཛུགས་ཆ་ཚང་བ་ཅིག་གོན་དགོས་རེད་བ། འོ་དེ་གོན་ཡ་དེ་ཨ་ནི་ལུགས་དང་མཐུན་པ་ཅིག་རེད། ད་འདིའི་དཔེར་བརྗོད་ནང་ལ། འདི་གི་ནང་དོན་གྱི་ནང་ལ། When a thing is appreciated ཨ་ནི་བྱ་དངོས་གང་ཡང་རུང་བ་ཅིག་ཨེ་པི་རི་ཤི་ཨེ་ཊི་ཡིན་ན། It is right དེ་འགྲིག་བསྡད་པ་ཅིག་ཡིན་གྱི་ཡོད་རེད། ཡང་ན་ནོར་མལ་རྒྱུན་ལྡན་ཅིག་ཡིན་གྱི་ཡོད་རེད། ད་ཨེ་པི་རི་ཤི་ཨེ་ཊི་ཟེར་ཡ་དེ་གི་ནང་དོན་དེ་རེད། བྱ་དངོས་གང་ཡང་རུང་བ་ཞིག་ཨེ་པི་རི་ཤི་ཨེ་ཊི་ཡོད་ན། དེ་འགྲིག་བསྡད་པ་ཅིག་དང་ཨ་ནི་རྒྱུན་ལྡན་ཅིག་ཡིན་གྱི་ཡོད་རེད། ནོར་མལ་ཟེར་ད་རྒྱུན་ལྡན་ཟེར་གོ་རེད་བ། ད་ག་རེ་བྱ་དངོས་གང་དང་གང་ཡིན་པ་ཡིན་ན་ཨེ་པི་རི་ཤི་ཨེ་ཊི་ཡོད་ན་དེ་འགྲིག་བསྡད་པ་ཅིག་དང་རའིཊ། ཡང་ན་ནོར་མལ་རྒྱུན་ལྡན་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་གི་དཔེར་བརྗོད་ད་ཨ་ནི་ནང་དོན་གཉིས་ཀ་འགྲོ་ཚར་བ། ད་ཐ་སྙད་གཉིས་པ་དེ་ཨ་ཝར་ཌི། ཨ་ཝར་ཌི་ཟེར་དེ་ད་གོང་གི་ཨེ་པི་རི་ཤི་ཨེ་ཊི་ཟེར་དེ་ཐ་སྙད་ཀྱི་རིགས་ཀྱི་ནང་ནས་རྒྱན་ཚིག་ཆགས་འདུག་ཨེ་ཇེག་ཊིབ། ཨ་ནི་ད་དཔེར་ན་ར་བ། To wear a suit is appreciated ཟེར་ཙམ་པ་འདི་རྒྱན་ཚིག་ཆགས་ཀྱི་ཡོད་རེད། དཔེར་ན། Going to school is appreciated ཟེར་འདྲ་བོ་ཅིག་དེ་འདྲ་ཟེར་གྱི་ཡོད་ན་སློབ་གྲྭ་འགྲོ་ཡ། མཚམས་མཚམས་དེ་སྒྲ་འགག་འགྲོ་གི་འདུག་འོ་ད་དེ། དེ་ནས་གཉིས་པ་དེ་ཨ་ནི་མིང་ཚིག་གཉིས་པ་དེ་ཨ་ཝར་ཌི་ཟེར་ཏེ། ཨ་ཝར་ཌི་ཟེར་ཏེ་གཡོལ་ནས་འགྲོ་བ། ང་ཚོ་བོད་སྐད་ཡིན་ན་གཡོལ་ནས་འགྲོ་བ། ཨ་ནི་ཝི་འདི་གི་ཝརབ་ཟེར་ཏེ་བྱ་ཚིག་དེ་མཚོན་གི་ཡོད་ར། གཡོལ་ནས་འགྲོ་བ་དེ་ལ་དབྱིན་ཇིའི་ནང་ལ་གཡོལ་ནས་འགྲོ་བ་དེ་ལ་དབྱིན་ཇིའི་ནང་ལ་ཨ་ཝོའི་ཌི་ཟེར་ཏེ། To avoid something is to stay away from it. Stay away from ལབ་ན་དེ་དང་ཐག་རིང་ས་ལ་སྡོད་པ། སི་ཊེ་ལབ་ན་སྡོད་པ། ཨ་ཝེ་ལབ་ན་ཐག་རིང་བ། ཕྲོམ་དེ་ནི་ཐག་རིང་ས་ལ་སྡོད་པ་ལ། ཨ་ནི་ to avoid something གང་ཡང་རུང་བ་ཅིག་ལ་ཨ་ཝོའི་ཌི་བྱེད་ཀྱི་ཡོད་ན། ཨ་ནི་ཁྱོད་རང་ཡིན་ན་རེད། གང་ཟག་སུ་ཡིན་ན་ཡིན། Stay away from it. གང་ཡང་བྱ་དངོས་གང་ཡང་རུང་བ་དེ་ནི་ཐག་རིང་ས་ལ་སྡོད་པ། Stay away from it. འོ་ད་གཡོལ་འགྲོ་བ་རེད་བ། ཨ་ཝེ་ཟེར་ན་ཨ་ཝོའི་ཌི། ཨ་ཝོའི་ཌི་ཟེར་ཏེ་བོད་སྐད་ནང་ལ་གཡོལ་ནས་འགྲོ་བ་རེད་བ། ད་གང་ཡང་རུང་བ་ཅིག་ལ་གཡོལ་ནས་འགྲོ་གི་ཡོད་ན་ stay away from it, away from it. དེ་དང་ཐག་རིང་ས་ནས་སྡོད་པ་དེ་ལ་ stay away from ཟེར། དེ་ནང་དོན་དེ་བྱས། ཨ་ནི་དཔེར་བརྗོད་དེ། Avoid the broken bottle on the floor. Floor ཟེར་ན་ང་ཚོ་ཞལ་ལག་ཁང་པ་གི་ཞལ་ལག་ཡོད་ཨ། ཨ་ནི་broken bottles ཟེར་དུས་ཙམ་པ་ཤེལ་དམ་ཆག་རྒྱུ། ཨ་ནི་avoid ཟེར་ན་ད་གཡོལ་བ་རེད་བ། ཨ་ནི་ད་ཞལ་ལག་སྒང་གི་ཤེལ་དམ་ཆག་རྒྱུ་དེ་ལ་གཡོལ་དགོས་རེད། Avoid the broken bottles ཟེར་ཙམ་པ་ཤེལ་དམ་ཆག་རྒྱུ་དེ་གཡོལ། ཨ་ནི་ཤེལ་དམ་ཆག་རྒྱུ་དེ་ག་པར་ཡོད་རེད། On the floor. ཨ་ནི་ཞལ་ལག་སྒང་ལ་ཡོད་པའི་ཤེལ་དམ་ཆག་རྒྱུ་དེ་ལ་གཡོལ་ཟེར་རྒྱུ་འདྲ་དེ་འདྲ་འདྲ་ཆགས་སོང་ཨ། འོ་དེར། Avoid ཟེར་དེ་གཡོལ་བ། བྱ་ཚིག་ཅིག་གཡོལ་ནས་འགྲོ་བ། གཡོལ་བ། དེ་བར་དུ་ཨ། དེ་བྱས། ཨ་ནི་behave ཟེར་དེ་བྱ་ཚིག་རེད་འདུག་ཨ། ཨ་ནི་སྤྱོད་ལམ་ཡག་པོ་སྟོན་པ་ལ་behave. To behave is to act in a particular way. སྤྱོད་པ་ངེས་ཅན་ཅིག་སྟོན་པ་ཟེར་བ། Particular way ལབ་ན་སྤྱོད་པ་ངེས་ཅན་ཅིག་གི་ལམ་ནས་སྟོན་པ། Especially ལྷག་པར་དུ་to be good ལྷག་པར་དུ་སྤྱོད་ལམ་ཡག་པོ་སྟོན་པ་དེ་འདྲ་ལ་behave ཟེར་གི་རེད། སྤྱིར་བཏང་to behave is to act in a particular way. ཨ་ནི་སྤྱོད་ལམ་ངེས་ཅན་ཅིག་སྟོན་པ་ལ་behave ཟེར་ན་ཟེར་གི་རེད། ལྷག་པར་དུ་especially to be good ལྷག་པར་དུ་སྤྱོད་པ་ཡག་པོ་བསྟན་པ་ལ་behave ཟེར་ན་ཟེར་གི་རེད། དཔེར་ན། She always behave well when her father is around. Her father is around ལབ་ཙམ་པ་མོ་རང་གི་པཱ་ལགས་དེ་མོ་རང་གི་མཐའ་འཁོར་ལ་ཡོད་པ། Around ལབ་ན་མཐའ་འཁོར། ཨ་ནི་she always behaves well ཟེར་ཙམ་པ་མོས་ག་དུས་ཡིན་ན་སྤྱོད་ལམ་ཡག་པོ་བསྟན་གི་རེད། Behaves ལབ་འདི་འདི་she ཟེར་དེ་གཅིག་ཚིག་ཡིན་ཙང་འདི་ལ་haves ལབ་ནས་སླེབས་ཀྱི་རེད་བ། དེ་ཡིན་ཙམ་པ་she always behaves well ལབ་ཙམ་པ་སྤྱོད་པ་ཡག་པོ་བསྟན་གི་རེད། Well, good, well ཟེར་དེ་རེད་བ། ཨ་ནི་མོས་ག་དུས་ཡིན་ན་སྤྱོད་ལམ་ཡག་པོ་བསྟན་གི་རེད། ག་དུས་བསྟན་གི་རེད། When her father is around. མོ་རང་གི་པཱ་ལགས་དེ་མོ་རང་གི་མཐའ་འཁོར་ལ་ཡོད་དུས་མོས་ག་དུས་ཡིན་ན་སྤྱོད་པ་ཡག་པོ་བསྟན་གི་རེད་ལབ། Behaves well ལབ་ན་སྤྱོད་པ་ཡག་པོ་བསྟན་པ་དེ་རེད་འདུག་འོ་དེ་ཅིག་behaves well. Behave ཟེར་དེ་བྱ་ཚིག་ཅིག་བྱ་ཚིག་ཡིན་པ་འདི་གིས་མཚོན་གི་འདུག་ཨ་ནི་calm རྒྱན་ཚིག་ཅིག Calm ཟེར་ན་ང་ཚོ་བོད་སྐད་ཐོག་ནས་ཞི་འཇགས་ཡོད་པ། ལྷོད་འཇགས་ཡོད་པ་དེ་འདྲ་ལ་calm. When someone is calm ཨ་ནི་གང་ཟག་སུ་ཡང་རུང་བ་ཅིག་calm ཡོད་ན། ཞི་འཇགས་ཡོད་ན། They do not get excited or upset. ཨ་ནི་གང་ཟག་གང་ཡང་རུང་བ་ཞིག་calm ཡོད་ན། ཞི་འཇགས་ཡོད་ན། ཁོ་ཚོ་they do not get excited. ཁོ་ཚོ་རྦད་ཨིན་ཞུ་ལངས་ཡ་དེ་འདྲ་བྱེད་ཀྱི་མ་རེད། They do not get excited. ཨིན་ལངས་པ་དེ་འདྲ་ལ་ཨ་ནི་excited ཟེར་དགོས་ད། ཡང་ན་upset། ཡང་ན་འདི་ཆགས་ཀྱི་མ་རེད། འུ་ཐུག་ཡ་འགྲོ་དེ་འདྲ་ཆགས་ཀྱི་མ་རེད། Upset ཟེར་ན་འུ་ཐུག་པ་ལ་ཟེར་གྱི་རེད། འོ་ད་ཞི་འཇགས་དང་ལྷོད་འཇགས་ཡོད་ན་ཨ་ནི་upset, excited ཆགས་ཀྱི་མ་རེད། ཨིན་ཤུགས་ཆེན་པོ་ཡོང་ཡ་དེ་འདྲ་ཆགས་ཀྱི་མ་རེད། ཡང་ན་སེམས་ཕམ་འགྲོ་ཡ་དེ་འདྲ་ཆགས་ཀྱི་མ་རེད། དེ་ཟེར་དགོས་ད། ང་ཚོ་མི་དེ་ལྷོད་འཇགས་ཡོད་ན་ཚོར་བ་ཅིག་རྒྱུན་ལྡན་གྱི་ཐང་ན་བསྡད་ཡོད་རེད་བ། དེ་འདྲ་ཙམ་པ་calm ཟེར་དེ་ཞི་འཇགས་དང་ལྷོད་འཇགས་འདི་པར་འདི་གང་ལ་བལྟས་ཡ་ཡིན་ན་ཁོ་ཁྲུས་རྒྱག་ས་ཅིག་ནང་ལ་ལྷོད་ལྷོད་ཀྱིན་བསྡད་བཞག་འདུག་བ། དེ་འདྲ་ཙམ་པ་calm. A nice warm bath makes me feel so calm. ཨ་ནི་a nice warm bath ལབ་ན་bath ཟེར་དེ་ང་ཚོ་འདི་ཁྲུས་གཞོང་ནང་ཉལ་ནས་ཁྲུས་རྒྱག་ཡ་ཅིག་ཡོད་དེ་ལ་bath ཟེར་གི་རེད། ང་ཚོ་ཁྲུས་ཁང་ནང་ཆུ་མགོ་ལ་བཤེར་གི་འདུག་རྒྱུ་དེ་shower ཟེར་གི་རེད། དེ་གཉིས་ཁྱད་པར་ཡོད་རེད། དུས་ཙམ་པ་a nice warm bath ཟེར་ཙམ་པ་འདི་nice དང་warm གཉིས་ཆ་གི་bath ཟེར་ཁྲུས་རྒྱག་རྒྱུ་དེ་ལ་འགྲེལ་བཤད་རྒྱག་གི་རེད། ཨ་ནི་ཁྲུས་ཆུ་དྲོ་འཇམ་དང་ཨ་ནི་ཡག་པོ་དེ་འདྲ་ཅིག་བརྒྱབ་པ་དེ་གིས་ཨ་ནི་ཉལ་ནས་ཁྲུས་བརྒྱབ་པ་དེ་གིས་makes me ང་ལ་བཟོ་གི་འདུག་ག་རེ་བཟོ་གི། Me feel so calm, so calm. Makes me feel so calm. ངའི་ཚོར་བ་དེ་དཔེ་ལྷོད་འཇགས་སྤྲད་གི་འདུག make ད་ནི་make དེ་བཟོ་བ་འགྲོ་ད། ཚོར་བ་ལྷོད་འཇགས་བཟོ་གི་འདུག་ལབ་ན་བོད་སྐད་དང་ཅི་ལ་མ་མཐུན་པ་འདྲ་ཆགས་ཀྱི་རེད། དེ་ཙམ་པ་ཚོར་བ་ལྷོད་འཇགས་ཡོང་གི་འདུག་ཟེར་ན་འགྲིག་གི་རེད། A nice warm bath ཟེར་ཙམ་པ་དེ་འདྲའི་གི་ཁྲུས་ཨ་ནི་ཆུ་དྲོ་འཇམ་གྱི་རྒྱུ་དེ་འདྲའི་ཁྲུས་ཡག་པོ་ཅིག་བརྒྱབ་ཡ་དེ་གིས་makes me feel so calm. ང་དཔེ་སེམས་ལ་ཚོར་བ་ལྷོད་འཇགས་ཡོང་གི་འདུག feel ཟེར་ཙམ་པ་ཚོར་བ་རེད་བ། ཚོར་བ་དཔེ་ལྷོད་འཇགས་ཡོང་གི་འདུག so calm ཟེར་ཙམ་དཔེ་ལྷོད་འཇགས་ཟེར་དེ་རེད་བ། དེ་རྗེས་ཨ་ནི་concern, concern ཟེར་ཙམ་པ་noun མིང་ཚིག་ཨ་ནི་ང་ཚོས་སེམས་ཁྲལ་ཟེར་ཡ་དེ་རེད། ཨ་ནི་སེམས་ཁྲལ་ཟེར་ཙམ་པ་མིང་ཚིག་རེད་མ་གཏོགས་སེམས་ཁྲལ་བྱེད་པ་ཟེར་གི་མི་འདུག་སེམས་ཁྲལ་བྱེད་པ་ལབ་ན་concerned ལབ་ན་གཞི་ནས་སེམས་ཁྲལ་ཆགས་པ་སེམས་ཁྲལ་ལངས་པ་དེ་ལ་concerned ལབ་གི། ད་ed མ་བརྒྱབ་བར་དུ་concern གཅིག་པོ་ཡིན་ན་ཁོ་noun མིང་རེད། དེ་ཙམ་པ་concern is a feeling of worry. Worry ཟེར་ཙམ་པ་ཨ་ནི་སེམས་ཁྲལ་རེད་བ། སེམས་ཁྲལ་གྱི་ཚོར་བ་ཅིག་རེད། Concern ཟེར་ཡ་དེ་སེམས་ཁྲལ་གྱི་ཅིག་ཚོར་བ་ཅིག་ལ་concern ཟེར་ནས་ཟེར་གི་རེད། I was filled with concern after reading the newspaper. After reading newspaper ལབ་ན་ཚགས་ཤོག་དེ་ཀློག་པའི་རྗེས་ལ་རེད་བ། ཨ་ནི་ཚགས་ཤོག་དེ་ཀློག་པའི་རྗེས་ལ་ག་རེ་ཆགས་སོང་། I was filled with concern. Filled ལབ་ན་གང་བའི་དོན་དག་རེད། ད་ཁ་འདྲ་བཏང་ན་གང་སོང་། Concern སེམས་ཁྲལ་གྱི་ཨ་ནི་ཚོར་བ་གི་རྦད་དེ་མོ་སེམས་པ་ཁེངས་འདྲ་བོ་སོང་ལ་དེ་འདྲ། I was filled with concern. སེམས་ཁྲལ་གྱིས་ཁེངས་སོང་ཟེར། ང་སེམས་ཁྲལ་གྱིས་ཁེངས་སོང་ཟེར། ཨ་ནི་ཚགས་ཤོག་དེ་ཀློག newspaper ལབ་ཙམ་པ་ཚགས་ཤོག news ལབ་ཙམ་པ་གསར་འགྱུར། The newspaper ལབ་ཙམ་པ་ཨ་ནི་ཚགས་ཤོག་དེ་ཀློག་པའི་རྗེས་ལ་ང་རྦད་དེ་སེམས་ཁྲལ་གྱིས་གང་སོང་ཟེར། I was filled with concern. དེ་བྱས། ཨ་ནི་content adjective བྱས། Content ཟེར་ཙམ་པ་ཚིམ་པ། ང་ཚོ་ཡིད་ཚིམ་པ་དང་ཆོག་ཤེས་པ་དེ་འདྲ་ལ་content ལབ། To be content is to be happy and not want any more. ཨ་ནི་content ཟེར་ཡ་དེ་ཨ་ནི་happy སྐྱིད་པོ་ཡོད་པ་དང་སེམས་ཚོར་སྐྱིད་པོ་ཡོད་པ་དང་not want any more ཅི་གང་མ་དགོས་པ་ཅིག་ར། Not want, want ལབ་ན་དགོས་པ་ར། Not ལབ་ན་དེ་དགག་སྒྲ་སྦྱར་བ། Not want any more ཅི་གང་དགོས་ཀྱི་མེད་པ་དེ་འདྲ་ཅིག་ལ་content ཚིམ་པ་རེད་བ། ཡིད་ཚིམ་ན་སེམས་ལ་བདེ་འཇགས་ཡོད་ཙང་to be happy ཆགས་ཀྱི་ཡོད་རེད། Not want any more ཅི་ཡང་མ་དགོས་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་content ཟེར་ཡ་དེ་དེ་འདྲ་ཅིག་རེད། བོད་སྐད་ནང་ལ་ཚིམ་པ་དང་ཡིད་ཚིམ་པ་དང་ཆོག་ཤེས་པ་དེ་འདྲ་ལ་content ཆགས་ཀྱི་འདུག་ཨ། The baby looked very content sitting on the floor. ཨ་ནི་the baby looked ལབ་ན་མཐོང་གི་འདུག་ལབ། The baby looked very content. ཨོ་དེ་ཕྲུ་གུ་དེ་དཔེ་ཚིམ་བསྡད་ཡོད་རྒྱུ་འདྲ་མཐོང་གི་འདུག content. ཨ་ནི་ག་བ་ལ་sitting on the floor. ཨ་ནི་ཁང་པ་གི་ཞལ་ལ་སྒང་ལ་བསྡད་བསྡད་རྒྱུ་དེ་ཁོ་རང་དཔེ་ཚིམ་བསྡད་ཡོད་ས་རེད། Sitting on the sit, sitting ལ་དེ་ཆགས་རེད་བ། Sitting on the floor. ཨ་ནི་ཞལ་ལ་སྒང་ལ་བསྡད་རྒྱུ་བསྡད་བསྡད་དུས་ཕྲུ་གུ་དེ་looked ལབ་དང་མཐོང་གི་འདུག very content. དཔེ་ཁོ་རང་ཚིམ་ནས་བསྡད་ཡོད་རྒྱུ་འདྲ་མཐོང་གི་འདུག་ལབ་འདི། ཁོ་རང་ལྷིང་འཇགས་འདྲ་ཅིག་ཅིག་ཡིད་ཚིམ་བསྡད་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་འོ་དེ་ཚོ་the baby was looked ལབ་ཙང་མཐོང་གི་འདུག very content. ཨ་ནི་དཔེ་ཚིམ་བསྡད་ཡོད་རྒྱུ་མཐོང་གི་འདུག Sitting on the floor. ཨ་ནི་ཁང་པ་ཞལ་ལ་སྒང་བསྡད་དུས་ཁོ་རང་དཔེ་ཚིམ་བསྡད་ཡོད་ས་རེད་བསམ་བསམ་འདྲ་མཐོང་གི་འདུག Expect ཟེར་ཙམ་པ་ཡང་བྱ་ཚིག་རེད་འདུག Expect ལ་ང་ཚོས་རེ་ལྟོས་བྱེད་པ། འོ་དེ་འདྲ་ཅིག་ལ་expect ཟེར། If you expected something to happen. གལ་སྲིད་ཁྱོད་རང་གིས་something happen བྱ་དངོས་གང་ཡང་རུང་བ་ཅིག་བྱུང་ཡ་ལ་ཨ་ནི་expect བྱེད་ཀྱི་ཡོད་ན། རེ་ལྟོས་བྱེད་ཀྱི་ཡོད་ན། You believe it will happen. ཁྱོད་རང་གིས་འོ་དེ་ཡོང་གི་རེད་བསམ་ནས་བསམ་བསྡད་པ་དེ་འདྲ་ཅིག་རེད། You believe ཟེར་དེ་འདྲ་ཡིད་ཆེས་མ་རེད། ད་ལྟ་འདི་ལ་you believe it will happen ཁྱོད་ཡོང་གི་རེད་བསམ་པ། Will happen དེ་ཡོང་བ་རེད་བ། ཨ་ནི་ཁྱོད་རང་གིས་ཡོང་གི་རེད་བསམ་གྱི་ཡོད་རེད། གལ་སྲིད་ཁྱོད་རང་གིས་བྱ་དངོས་གང་ཡང་རུང་བ་ཞིག་བྱུང་ཡ་ཡིན་ས་རེད་བསམ་ནས། བྱུང་ན་བསམ་ནས་expect བྱེད་རྒྱུ་ན། རེ་ལྟོས་བྱེད་ཀྱི་ཡོད་ན། ཨ་ནི་ཁྱོད་རང་གིས་དེ་བྱུང་གི་རེད་བསམ་ནས་བསམ་གྱི་ཡོད་རེད། ད་རེ་ལྟོས་བྱེད་པ་ཅིག་ན་དེ་འདྲ་ཅིག་རེད་བ། ད་དཔེར་ན་ཨོ་ད་ངའི་ཕྲུ་གུ་དེ་དཔེ་སློབ་སྦྱོང་ཡག་པོ་ཅིག་ཆགས་ཀྱི་རེད་ཨ་བསམ་ནས་བསམ་པ་རེ་ལྟོས་ཡང་རེད་ལ། ཨ་ནི་དེ་མཉམ་དུ་བསམ་བློ་ནང་ལ་དེ་འདྲ་ཅིག་ཡོང་གི་རེད་ད་འགྲོ་བསམ་གྱི་ཡོད་ར། དེ་ཙམ་པ་you believe it will happen. ཨོ་དེ་ཡོང་གི་རེད་ད་འགྲོ་བསམ་གྱི་ཡོད་དེ་འདྲ་ཅིག་དང་། ཨ་ནི་དེ་འདྲ་ཅིག་ཨོ་ཡོང་ས་རེད་བསམ་པ་དང་། ཡང་ན་དེ་འདྲ་ཅིག་ཡོང་ན་བསམ་པ་དེ་འདྲ་ལ་expect རེ་ལྟོས་བྱེད་པ། ཨོ་དེ་རེད། I expect the bus to be here soon. ཨ་ནི་I expect the bus to be here soon. ངས་bus སྤྱི་སྤྱོད་རླངས་འཁོར་to be here འདི་ལ་ཡོང་བ་མགྱོགས་པོ། Very soon མགྱོགས་པོ་ཡོང་ཡ་རེ་ལྟོས་བྱེད་ཀྱི་ཡོད། I expect ཡོང་གི་རེད་བསམ་གྱི་ཡོད་ཟེར་ན་འགྲིག་གི་རེད། ཡོང་ཡ་རེ་ལྟོས་བྱེད་ཀྱི་ཡོད་ཟེར་ན་འགྲིག་གི་རེད། ད་རེ་ལྟོས་བྱེད་ཙམ་པ་ཡོང་ཡ་གི་ཕྱོགས་ལ་རང་བཞིན་གྱི་ཕྱོགས་ནོ་བསམ་བློ་འགྲོ་མང་བ་དེ་ཐོག་བསྡད་ཡོད་ར། དེ་ཙམ་པ་I expect the bus to be here very soon. ཨོ་ངས་bus འདི་ལ་གང་མགྱོགས་ཡོང་ཡ་གི་རེ་ལྟོས་བྱེད་ཀྱི་ཡོད། Very soon ཟེར་ད་དེ་རེད་བ། འོ་དེ་རྗེས་frequent ཟེར་ན་བོད་སྐད་ནང་ལ་ཡང་སེ་ཡང་སེ་ཟེར་འགྲོ། ཡང་ཡང་ཟེར་འགྲོ། དེ་འདྲ་ཅིག་འདུག་ཁོ་adverb ཆགས་ཀྱི་འདུག Adverb ཟེར་དེ་བྱ་ཚིག་ལ་འགྲེལ་བཤད་རྒྱག་གི་རེད། When something happens frequently. གལ་སྲིད་འདྲ་བོ་ཅིག་འདི་ཟེར་བ། གལ་སྲིད་ཨ་ནི་བྱ་དངོས་གང་ཡང་རུང་བ་ཅིག something ཟེར་དུས་བྱ་དངོས་གང་ཡང་རུང་བ་ཅིག་རེད་བ། Happens frequently. གལ་སྲིད་བྱ་དངོས་གང་ཡང་རུང་བ་ཅིག་ཡང་ཡང་ཡོང་གི་ཡོད་ན། Happens frequently. It happens often. It happens often ལབ་ན་often ལབ་དེ་ཡང་སེ་ཡང་སེ་ལ་གཅིག་པ་རེད། གལ་སྲིད་བྱ་དངོས་གང་ཡང་རུང་བ་frequently ཟེར་དེ་ཆགས་ཀྱི་ཡོད་ན། དེ་ཡང་ཡང་ཡོང་ཡ་ཅིག་ཡིན་གྱི་ཡོད་རེད་ཟེར་དུས་ཙམ་པ་ད་ང་ཚོ་frequently ལབ་དང་ཡང་སེ་ཡང་སེ་ཏག་ཏག་ཆགས་སོང་ཨ། We meet frequently. We meet frequently. ང་ཚོ་ཡང་ཡང་ཐུག་གི་ཡོད། Frequently ན་ཡང་ཡང ། Meet ན་ཐུག་པ་ར། ང་ཚོ་ཡང་ཡང་ཐུག་གི་ཡོད། Either at the beginning or end of the week. ཡང་ན་beginning ཟེར་ན་འགོ། Week ཟེར་ན་བདུན་ཕྲག་ཨ་ ཨ་ནི་བདུན་ཕྲག་གི་འགོ་མ་ང་ཚོ་ཡང་ཡང་ཐུག་གི་ཡོད། ཡང་ན་བདུན་ཕྲག་གི་འགོ་མའམ། or ཟེར་འམ་རེད་བ། End of the week. We meet frequently either ལ་ལོ་ཡང་ན་ཟེར་དེ་རེད། At beginning of the week or end of the week. ང་ཚོ་ཡང་ཡང་ཐུག་གི་ཡོད། ག་དུས་ཐུག་གི་ཡོད་ཟེར་ན། At the beginning བདུན་ཕྲག་གི་འགོའམ་ཡང་ན་བདུན་ཕྲག་གི་མཇུག་གང་རུང་ལ། Either ལ་ནི་གང་རུང་ཟེར་ཡ་འགྲོ་ཐུག་གི་རེད། ད་རྡོག་རྡོག་འདི་ནང་ག་རེ་ལབ་དགོས་ན་ང་ཚོ་ཡང་ཡང་ཐུག་གི་ཡོད་ད། ག་དུས་ཐུག་གི་ཡོད་ཟེར་ན། ཡང་ན་བདུན་ཕྲག་གི་འགོ། Beginning བདུན་ཕྲག་གི་འགོའམ། ཡང་ན་end of the week ཡང་ན་བདུན་ཕྲག་གི་མཇུག་གང་རུང་ལ། གང་རུང་ཟེར་འདི་ཡིན་པ། Either ལ་དེ་ཡིན་པ། བདུན་ཕྲག་གི་འགོའམ་བདུན་ཕྲག་གི་མཇུག་གང་རུང་ལ་ཡང་སེ་ཡང་སེ་ཐུག་གི་ཡོད། Frequently ཡང་སེ་ཡང་སེ་ཟེར་ཏེ། Habit ཁོ་མིང་ཚིག་ཅིག་རེད་འདུག་ཨ། མིང་ཚིག་ད་དབུས་གཙང་དུ་ཡག་འདུག་ཨ། མིང་ཚིག་ལབ་ན་མིང་ཚིག་ལབ་ན་ཡང་ང་ཚོ་གཅིག་ཚིག་གཉིས་ཚིག་མང་ཚིག་ཅིག་བསྟན་ནས་ནོར་ཡ་ཉེན་ཁ་འདུག་ཨ། དོན་དམ་པ་habit ལབ་དེ་མིང་ཚིག་ཅིག་རེད། Noun ཅིག་རེད། Habit ཟེར་དུས་ང་ཚོ་གོམས་གཤིས་ཟེར་ང་དེ་ནི་རེད། A habit is a thing that you do often. Habit ཟེར་ཡ་དེ་ཨ་ནི་ཁྱོད་རང་གིས་ཡང་ཡང་བྱེད་ཡ་ཅིག་རེད། Often ལབ་ན་ཡང་ཡང་ཡིན་པ། Do ལབ་ན་བྱེད་པ་ར། ཁྱོད་རང་གིས་ཡང་ཡང་བྱེད་བསྡད་པ་ཅིག་ལ་ཨ་ནི་habit ཟེར་གི་རེད། གོམས་གཤིས་ཟེར་གི་རེད། Smoking is a bad habit that can kill you. Smoking ཟེར་དུ་བ་འཐེན་པ། དུ་བ་འཐེན་པ་དེ་ག་རེ་རེད་ཟེར་ན་ཨ་ནི་bad habit ཅིག་རེད། ཨ་ནི་སྤྱོད་པ་སྡུག་ཅག་ཅིག་རེད། གོམས་གཤིས་སྡུག་ཅག་ཅིག་རེད། སྤྱོད་པ་མིན་པ་གོམས་གཤིས་ཡིན་པ། Smoking is a bad habit གོམས་གཤིས་སྡུག་ཅག་ཅིག་རེད། That དེ་གིས་can kill you ཁྱོད་རང་བསད་འཇོག་གི་རེད་ད། ཁྱོད་རང་བསད་ཐུབ་ཀྱི་རེད་ད། ཁྱོད་རང་ཤི་གི་རེད་ད་ཟེར་ཡ་འགྲོ། ཨ་ནི་དེ་གི་གོམས་གཤིས་དེ་གིས་ཨ་ནི་ཐ་མག་འཐེན་ཡ་དེ་སྤྱོད་པ་སྡུག་ཅག་ཅིག་རེད། དེས་ཁྱོད་རང་གསོད་ཐུབ་ཀྱི་རེད་ཟེར། Can kill you རེད་བ། དེ་འདྲ་འདྲ་ཅིག་ཆགས་ཀྱི་འདུག་ཨ། དེ་དཔེར་བརྗོད་བྱེད། ཨ་ནི་instruct། Instruct ཟེར་ན་སྤྱིར་བཏང་གི་ལམ་སྟོན་བྱེད་པ། མཛུབ་སྟོན་བྱེད་པ་དེ་འདྲ་ཅིག་ལ་འགྲོ་གི་རེད། བྱ་ཚིག་རེད་འདུག་ཨ། To instruct is to teach. འོན་ཁྱོད་རང་teach སྐབས་འདིར་སློབ་སྟོན་འདྲ་བོ་དེ་འདྲ་ཅིག་ལ་གོ་བ་བླངས་ན་འགྲིག་གི། སྤྱིར་བཏང་teach ཟེར་ན་སློབ་ཁྲིད་རེད་བ། To instruct is to teach. ཨ་ནི་ཁྱོད་རང་ལ་སློབ་སྟོན་བྱེད་པ་མཛུབ་སྟོན་བྱེད་པ་དེ་འདྲ་ཅིག་ལ་instruct ལབ་ཀྱི་རེད། ད་དཔེར་ན་རྩེད་མོ་ཅིག་རྩེ་ན་རྩེད་སྟངས་དེ་ཨ་ནི་མཛུབ་སྟོན་བྱས་ནས་འདི་རྩེ་དགོས་རེད། ད་དཔེར་ན་རྐང་རྩེད་སྤོ་ལོ་ཡིན་ན་རྐང་རྩེད་སྤོ་ལོ་རྩེད་སྟངས་འདི་འདྲ་འདི་འདྲ་རྩེ་དགོས་རེད། ལག་པ་གིས་གཞུ་ཆོག་གི་མ་རེད་ཟེར་ཡ་འདྲ་ལ་སོགས་པ་ཁོ་མཛུབ་སྟོན་བྱེད་ཀྱི་ཡོད་ར། To instruct is to teach. འོ་མཛུབ་སྟོན་བྱེད་པ་དེ་འདྲ་ཅིག་ལ་ལམ་སྟོན་བྱེད་པ་དེ་འདྲ་ཅིག་ལ་instruct ཟེར་གི་རེད། ད་བྱ་ཚིག་ཅིག་རེད། My teacher instructs us in several subjects. Subject ཟེར་དེ་སློབ་ཚན་རེད། ད་ལྟ་ several ཟེར་དེ་ཁ་ཤས་ཅིག་ལ། Us ལབ་ན་ང་ཚོ་ལ་རེད་བ། ངའི་རྒན་ལགས་ཀྱིས་ང་ཚོ་ལ་སློབ་ཚན་ཁ་ཤས་ཅིག་ལ་ཨ་ནི་མཛུབ་སྟོན་བྱེད་ཀྱི་ཡོད་རེད། Us ལབ་ན་ང་ཚོ་ལ་རེད་བ། In several, several ཟེར་དེ་ཨ་ནི་ཁ་ཤས་ཅིག་གཉིས་ལས་མང་བ། གསུམ་བཞི་ལྔ་དྲུག་བདུན། འོ་དེ་འདྲ་ལ་ several, several subjects ལབ་བསྡམས་པ་ཨ་ནི་སློབ་ཚན། ཨ་ནི་ང་ཚོའི་རྒན་ལགས་ཀྱིས་སློབ་སྟོན་བྱེད་ཀྱི་ཡོད་རེད། མཛུབ་སྟོན་བྱེད་ཀྱི་ཡོད་རེད། ང་ཚོ་ལ་ག་བ་ལ། In several subjects ཨ་ནི་སློབ་ཚན་ཁ་ཤས་ཅིག་ནང་ལ་ང་ཚོ་མཛུབ་སྟོན་བྱེད་ཀྱི་ཡོད་རེད། དཔེར་ན། Instructor ཟེར་ཙམ་པ་ད་སློབ་མ་གི་ནང་ནས་ཁོ་རང་མཛུབ་སྟོན་འདྲ་ཙམ་ཅིག་བཞག་ན་དངོས་སུ་ཁྲིད་མ་དགོས་མཁན། ད་དཔེར་ན་ཞིབ་འཇུག་སློབ་མ་དེ་འདྲ་ཡིན་ན་ཞིབ་འཇུག་ཅིག་ད་མཛུབ་སྟོན་ཅིག་བཞག་ན་འགྲིག་གི་རེད། འདི་འདྲ་འདི་འདྲ་ཞིབ་འཇུག་ཅིག་དགོས་རེད། ཞིབ་འཇུག་ཅིག་ཏུ་ཙམ་པ་ཨ་ནི་ཞིབ་འཇུག་གི་ཁུངས་འདི་འདྲ་ཅིག་ནས་སྐྱོར་དགོས་རེད། དེ་ཞིབ་འཇུག་དེ་ལ་རྒྱབ་རྟེན་འདི་འདྲ་ཞིག་འཚོལ་དགོས་རེད། ལུང་ཚིག་འདི་འདྲ་ཞིག་འགོད་དགོས་རེད་ཟེར་ལ་ཁོ་ལམ་སྟོན་ཅིག་བྱས་ན་འགྲིག་གི་རེད་བ། དེ་ཙམ་པ་ཧ་ལམ་དེ། Our teacher instruct us in several subjects ལབ་ཙམ་པ་ང་ཚོ་སློབ་ཚན་འགའ་ཤས་ཅིག་གི་ནང་ལ་མཛུབ་སྟོན་བྱེད་ཀྱི་ཡོད་རེད་ཟེར་ཙམ་པ་ཕལ་ཆེར་སློབ་མ་དེ་ཚོ་ us ཟེར་ཡ་ང་ཚོ་ཟེར་ཡ་གི་སློབ་མ་དེ་ཚོ་ཕལ་ཆེར་ཞིབ་འཇུག་སློབ་མ་མིན་འགྲོ་བསམ་བསམ་གི་དེ་འདྲའི་གོ་བ་ཅིག་ལེན་དགོས་རེད། Teach ཟེར་དེ་སྐབས་འདི་ལ་ལམ་སྟོན་བྱེད་པ་མཛུབ་སྟོན་བྱེད་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་འདུག་དེ་བྱས་ཨ་ནི་ issue ཟེར་ཙང་ང་ཚོ་ Tibetan issue ཟེར་ཙང་བོད་ཀྱི་གནད་དོན་ཟེར་ཡ་འདྲ་ཅིག issue ཟེར་དེ་གནད་དོན་ལ་འགྲོ་གི་རེད། An issue is noun ཅིག་རེད་འདུག་མིང་ཚིག་ཅིག་རེད། མིང་ཚིག་ཅིག་རེད་འདུག An issue is an important topic. ཨ་ནི་ issue ཟེར་དེ་ཨ་ནི་ topic བརྗོད་བྱ་གལ་ཆེན་ཅིག་ལ་ཨ་ནི་ issue ཟེར་ནས་ཟེར་གི་རེད། དཔེར་ན་བོད་ཀྱི་གནད་དོན་ཟེར་དེ་བརྗོད་བྱ་གལ་ཆེན་ཅིག་ཆགས་ཀྱི་རེད་བ། འོ་དེ་ཙམ་པ། An issue is an important topic. Topic ཟེར་དེ་བརྗོད་བྱ། ཨ་ནི་བརྗོད་གཞི། འོ་དེ་འདྲ་བརྗོད་གཞི་གལ་ཆེན་ཅིག་ལ་ issue ལབ་ལབ་ཀྱི་རེད། The man spoke about issues that were important to the people. ཨ་ནི་ the man ད་མི་དེ་ཚོས་ལབ་པ། Spoke ལབ་ན་སྐད་ཆ་བཤད་སོང་ལབ་རེད། ག་རེའི་སྐོར་ལ། About issues རེད་བ། ཨ་ནི་གནད་དོན་དེ་ཚོ་གནད་དོན་མང་དག་ཅིག་གི་སྐོར་རེད་ར། Issue གཅིག་པོ་རེད་འདུག་འདི་ལ་ issue གཅིག་པོ་རེད་འདུག་འདི་ལ་ issues རེད་འདུག་ ཨ་ནི་གནད་དོན་མང་པོ་ཅིག་མི་དེ་ཚོས་གནད་དོན་མང་པོ་ཅིག་སྐོར་ལ་སྐད་ཆ་བཤད་པ་རེད། ཨ་ནི་གནད་དོན་དེ་ཚོ་ག་འདྲ་རེད་ན། That were གནད་དོན་དེ་དག་ཟེར་ཡ་འགྲོ་དེ་སྐབས་འདི་ལ་that དེ་གནད་དོན་དེ་དག were important to the people ཨ་ནི་མི་དེ་ཚོ་ལ། people མི་མང་ལ་རེད་བ། མི་དེ་ཚོ་ལ་གལ་ཆེན་པོ་ཆགས་བསྡད་པའི་གནད་དོན་མང་པོ་ཅིག་གི་སྐོར་ལ་སྐད་ཆ་བཤད་སོང་། The men spoke ལ་མི་དེ་ཚོ་སྐད་ཆ་བཤད་སོང་། སྐོར་ལ། about issues དེ་ནས་གནད་དོན་མང་པོ་ཅིག་གི་སྐོར་ལ་སྐད་ཆ་བཤད་སོང་། ཨ་ནི་གནད་དོན་དེ་དག were important to the people ཨ་ནི་མི་དེ་ཚོ་ལ་གལ་ཆེན་པོ་ཆགས་ཤག་ད་རྡོག་རྡོག་བཤད་ཡིན་ན་མི་དེ་ཚོ་ཨ་ནི་མི་དེ་ཚོས་མི་མང་ལ་གལ་ཆེན་པོ་ཆགས་བསྡད་པའི་བརྗོད་བྱ་མང་པོ་ཅིག་གི་སྐོར་ལ་སྐད་ཆ་བཤད་སོང་། གནད་དོན་མང་པོ་ཅིག་གི་སྐོར་ལ་སྐད་ཆ་བཤད་སོང་ཟེར་ཏེ་དེ་རེད་འདུག issue ཟེར་ཏེ་གནད་དོན་ཟེར། Tibetan issues བོད་ཀྱི་གནད་དོན་ཟེར་ཏེ་གནད་དོན་ཟེར་དེ་ལ་གོ་བ་ལེན་ན་འགྲིག་གི་འདུག་འདི་ག important topic ཟེར་ཙམ་པ་རང་བཞིན་གྱི་བརྗོད་གཞི་གལ་ཆེན། བརྗོད་བྱ་གལ་ཆེན་དེ་འདྲ་ལ important issue ལབ་གི་འདུག issue ཟེར་ད་ག་ཟེ་དེ birthday འགྲོ་དེ་འདྲ་ལ issue ཟེར་གི་མ་རེད་བ། འོ་དེ་ལ issue ཟེར་ཏེ་གལ་གནད་ཡོད་པའི་གནད་དོན་དེ་གལ་ཆེན་པོ་དེ་འདྲ་ལ་ཨ་ནི important topic issue དེ་ཟེར་གི་འདུག noun རེད་འདུག་མིང་ཚིག་བྱས། ཨ་ནི none ཟེར་ཏེ་དགག་ཚིག་འདྲ་བོ་རེད་ད། preposition ཕྲད་ཅིག་ཆགས་ཀྱི་རེད་ད། None means ད་འདི་དགག་ཚིག་ཅིག་ཆགས་ཀྱི་རེད་ད། None ཟེར་ཏེ་རང་བཞིན་དགག་ཚིག་ཆགས་འགྲོ་གི། ད་འགྲེལ་བཤད་རྒྱབ་དུས། None means none ཟེར་ཏེ་ག་རེ་ལ་ཟེར་ན། Not any of someone or something གང་ཟག་གང་ཡང་རུང་བ་ཅིག་མིན་པ། ཨ་ནི something བྱ་དངོས་གང་ཡང་རུང་བ་ཅིག་མིན་སོང་ན་ཨ་ནི none ཟེར་ན་ཟེར་གི་རེད། ད་དཔེར་བརྗོད་དེ་ནི་དཔེ་ཡག་པོ་ཆགས་ཀྱི་རེད། དཔེར་བརྗོད་དེ་ནི་དཔེ་གསལ་བོ་ཆགས་ཀྱི་རེད། He spent all his money. ཁོས spent ལབ་ན་བཏང་བ་རེད་ད། བེད་སྤྱོད་བཏང་བ། ཨ་ནི་འགྲོ་སོང་བཏང་བ། ཨ་ནི spend ལ་རྩིབ་བཞག་པ་ལ་འགྲོ་གི་རེད། པེ་ཤ་རྩིབ་པ་ལ་འགྲོ་གི་རེད། པེ་ཤ་གཏོར་བ་ལ་འགྲོ་གི་རེད། ང་ཚོ་པེ་ཤ་གཏོར་ཡིན་ཡ་དེ་རང་ཟེར་གི་འདུག་འོ་དེ་འདྲ་བོ། He spent all his money. ཁོ་རང་པེ་ཤ་ཆ་ཚང་བཏང་བཞག་རེད། ཡང་མིན་ན་ཁོ་རང་པེ་ཤ་ཆ་ཚང་གཏོར་བཞག་རེད། There's none left. ད་དེ་ལ་ཅི་ཡང་མི་འདུག་ཟེར། None ཟེར་ད་དེ་འདྲ་འདྲ་རེད། There is none left. There is none ཟེར། is དེ་ལ་དགག་སྒྲ་བརྒྱབ་ནས། left ལ་ལྷག་པ། ད་དེ་ལ་ཅི་ཡང་ལྷག་མི་འདུག་ཟེར། མི་འདུག་གི་ཚིག་དོན་དེ none ཟེར་དེ་གི་ཉན་སོང་བ་རེད། There's none people in the room ལབ་ན། ཨ་ནི་ཁང་པ་དེ་ནང་མི་ཅི་ཡང་མི་འདུག་ཟེར་ན། འོ་དེ་འདྲ་འདྲ་ཅིག none ཟེར་དེ་དགག་ཚིག་ཅིག་ཆགས་ཀྱི་རེད། ཨ་ནི preposition ཆགས་སོང་ཨ། ཨ་ནི་ད་འདི་ལ patient ཟེར་ཏེ་ང་ཚོ་ནི་བཟོད་སྒོམ་ཟེར་ཏེ་རྒྱན་ཚིག་ཆགས་སོང་ཨ། If a person is patient གལ་སྲིད་མི་གཅིག་ཟེར་ཏེ patient ཡོད་ན། ངང་རྒྱུད་རིང་པོ་ཡོད་ན། ད་འདི་ལ་ངང་རྒྱུད་རིང་པོ་བརྒྱབ་ན་ཏག་ཏག་ཅིག་རེད། ཨ་ནི་བཟོད་སྒོམ་ཚ་བོ་དང་ངང་རྒྱུད་རིང་པོ་ཡོད་ན། If a person is patient, they don't become angry or upset easily. Easily ལབ་ན་ལས་སླ་བོའི་ངང་ནས། upset ལས་སླ་བོའི་ངང་ནས་སེམས་ཤུགས་མི་ཆག་པ་དང་། ལས་སླ་པོའི་ངང་ནས་རླུང་མ་ཟ་བ། Become angry ལབ་ན་རླུང་ཟ་བ། Don't ལབ་དེ་ནི་དགག་སྒྲ་རྒྱབ་ཡོད་ར། ཨ་ནི་ལས་སླ་པོའི་ངང་ནས་རླུང་མི་ལངས་བའམ། ལས་སླ་པོའི་ངང་ནས་སེམས་ཤུགས་མི་ཆག་པ་ཅིག་ལ་ཨ་ནི patient ཟེར་གི་རེད། གལ་སྲིད་མི་གཅིག patient ཡོད་ན། གལ་སྲིད་མི་གཅིག་ངང་རྒྱུད་རིང་པོ་དང་། གལ་སྲིད་མི་གཅིག་བཟོད་སྒོམ་ཆེན་པོ་ཡོད་ན། ཨ་ནི་མི་དེ་ཚོ don't become angry easily ལས་སླ་པོའི་ངང་ནས་རླུང་ལངས་གི་མ་རེད། Don't become upset easily ལས་སླ་པོའི་ངང་ནས་སེམས་ཤུགས་ཆག་གི་མ་རེད། ངང་རྒྱུད་རིང་པོ་ཡོད་ན། I had to be patient and wait until 5 o'clock to leave. Leave ཟེར་ན་ཐོན་པ་རེད་བ། ཨ་ནི I had to patient ལབ་ན་ང་དཔེ་ངང་རྒྱུད་རིང་པོ་བྱེད་དགོས་ཁེལ་སོང་། Had to be patient ང་ངང་རྒྱུད་རིང་པོ་བྱེད་དགོས་ཁེལ་སོང་། ཨ་ནི་ང་ངང་རྒྱུད་རིང་པོ་བྱེད་དགོས་ཁེལ་སོང་། ཨ་ནི and དང་མ་ཟད་འདྲ་བ་རེད་བ། ཨ་ནི until, wait until ལབ་ན wait until 5 o'clock ཨ་ནི་ཆུ་ཚོད་5་པ་བར་དུ་སྒུག་དགོས་བྱས་སོང་ཟེར་བ། ང་ངང་རྒྱུད་རིང་པོ་བྱས་ནས་ཆུ་ཚོད་5་པ་བར་དུ་སྒུག་དགོས་བྱས་སོང་། Until ཟེར་བར་དུ་ཟེར་ད། Wait ལབ་ན་སྒུག་པ་རེད་བ། Until ཆུ་ཚོད་5་པ་བར་དུ་སྒུག་དགོས་བྱས་སོང་། ག་རེ་ཆེད་དུ། To leave ཐོན་འགྲོ་ཡག་ཆེད་དུ། ད་དཔེར་ན་འབབ་ཚིགས་གཅིག་ནས་ཐོན་དགོས་ཀྱི་ཡོད་ན་རེད། ག་བ་ནས་ཐོན་དགོས་ཀྱི་ཡོད་ན། Leave ཟེར་ཐོན་པ་རེད་བ། ཨ་ནི་ཐོན་ཡག་གི་ཆེད་དུ་ང་ངང་རྒྱུད་རིང་པོ་བྱེད་དགོས་ཁེལ་སོང་ལ། ཆུ་ཚོད་5་པ་བར་དུ་སྒུག་དགོས་བྱས་སོང་ཟེར་དེ་འདྲ་ཅིག Patient ལབ་ན་ངས་ངང་རྒྱུད་རིང་པོ་བྱས་པ། ཨ་ནི positive ཟེར་ཙམ་པ་ད། Negative དང་positive ཟེར་ཙམ་པ་ཨ་ནི་ལེགས་པའི་ཕྱོགས་ལ positive། ལེགས་ཆ་ལ་ཡང་positive ཟེར་གི་རེད། ཨ་ནི་མཚམས་མཚམས་ལ positive དང་negative ཟེར་དུས་ན་ཚ་དེ་ལ་ཡང་positive དང་negative གཉིས་འདུག་ཨ། ད་དཔེར་ན་coronavirus positive ཡིན་ན་ན་ཚ་དེ་ཡོད་པ་ལ positive ཟེར་གི་རེད་བ། ན་ཚ་དེ་མེད་པ་ལ negative ཟེར་གི་རེད། དེ་འདྲ་ཡང་ཅིག་འགྲོ་གི་རེད། གང་ལྟར་ལེགས་ཕྱོགས་དང་མཐུན་ཕྱོགས་དེ་འདྲ་ལ positive ཟེར་གི་རེད། ད་ཀོ་རོ་ན་positive ཡིན་ན་ཀོ་རོ་ན་དང་མཐུན་ཕྱོགས་ཆགས་བསྡད་ཡོད་ཙམ་པ་རང་བཞིན་ཀོ་རོ་ན་ནད་འབུ་དེ་ཡོད་རྒྱུ་ཆགས་བསྡད་ཡོད་ར། འོ་དེ་འདྲ་འགྲོ་ཁོ་མཐུན་ཕྱོགས་ཟེར་ན་རེད། ལེགས་ཕྱོགས་ཟེར་ན་རེད། གཉིས་ཀ་འགྲོ་རྒྱུ་དེ་འདྲ་ཅིག་རེད་དོ། རྒྱན་ཚིག་རེད་འདུག་If something is positive, it is good. རྒྱུན་ལྡན་བྱས་པ་ཡིན་ན་པོ་ཟི་ཊིབ་ཟེར་དུས་གུ་ཌི་ཆགས་ཀྱི་རེད། ཡིན་པ་ཡིན་ན་ན་ཚ་པོ་ཟི་ཊིབ་ཡིན་ན་ནད་འབུ་དེ་གི་མཐུན་ཕྱོགས་ཆགས་སོང་དུས་ང་ཚོ་གསར་འགྱུར་མི་ལེགས་པ་ཆགས་ཀྱི་ཡོད་ར། དེ་འདྲ་something is positive, it is good. སྤྱིར་བཏང་ཡིན་པ་ཡིན་ན་ལེགས་ཕྱོགས་དེ་མཐུན་ཕྱོགས་དེ་ང་ཚོ་ཡག་ག་ཅིག་རེད་བ། དེ་ཙམ་པ་སྤྱིའི་ཆ་ནས་བཤད་དགོས་རེད། She has a positive future ahead of her after finishing college. After finishing college ལབ་ན་མཐོ་སློབ་ཐོན་པའི་རྗེས་ལ། She has a positive future. མོ་ལ་ཨ་ནི་མ་འོངས་པ་ཨ་ནི་ལེགས་ཆ་ལྡན་པའི་རེད་བ། བཟང་ཆ་ལྡན་པའི་མ་འོངས་པ་ཅིག་ཡོད་རེད། Positive future ལབ་ཙམ་ཨ་ནི་དགེ་མཚན་ལྡན་པ་ཟེར་ན་འགྲིག་གི་རེད། དགེ་མཚན་ལྡན་པའི་མ་འོངས་པ་ཅིག་ཡོད་རེད། Ahead of her. མོ་རང་གི་མདུན་ལ་ཟེར་ཡང་འགྲོ་དེ་འདྲ་རེད། Ahead of her ལབ་ཙམ་མོ་རང་གི་མདུན་ལ་ཨ་ནི་དགེ་མཚན་ལྡན་པའི་མ་འོངས་པ་ཅིག་ཡོད་རེད། Her after finished. མོ་རང་གི་མཐོ་སློབ་ཐོན་པའི་རྗེས་ལ་མོ་རང་ལ་མོ་རང་གི་མདུན་ལ། Ahead of མོ་རང་གི་མདུན་ལ་ཨ་ནི་དགེ་མཚན་ལྡན་པའི་མ་འོངས་པ་ཅིག་ཡོད་རེད། པོ་ཟི་ཊིབ་དགེ་མཚན་ལྡན་པའི་མ་འོངས་པ་ཅིག་ཡོད་རེད། འདི་ནང་ནས་མཐུན་ཕྱོགས་དང་དགེ་མཚན་ལྡན་པ་གཉིས་ཀྱི་ནང་ནས་དགེ་མཚན་ལྡན་པ་དེ་གདམ་དགོས་ཅིག་འདུག་སྐོར་དོན་འགྲེལ་འགྲོ་དགོས་གོ་ར། འོ་དེ་འདྲ། Punish ཟེར་ན་ང་ཚོས་ཉེས་ཆད་གཏོང་བ་དེ་འདྲ་ལ་ཕ་ནི་ཤི་ཟེར་གི་འདུག་བྱ་ཚིག་ཅིག་རེད་འདུག To punish means to make someone suffer. ཨ་ནི་ཕ་ནི་ཤི་ཟེར་དེ་གི་ནང་དོན་ག་རེ་ཟེར་ན། means ཟེར་དེ་ར། To make someone suffer. ཨ་ནི་གང་ཟག་གང་ཡང་རུང་ལ་སྡུག་བསྔལ་མྱངས་བཅུག་པ། For breaking the law, rules. ཨ་ནི་སྒྲིག་འགལ་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཡང་ན་ཁྲིམས་འགལ་བྱས་པའི་རྒྱུ་མཚན་ལ་བརྟེན་ནས། Breaking the rule. Rule ཟེར་དེ་སྒྲིག་ལམ། Law ཟེར་དེ་ཁྲིམས། ཨ་ནི་for breaking laws ཟེར་དུས་ཙམ་པ། For breaking rules ཟེར་ན་སྒྲིག་གཏོར་བ་ལ། སྤྱིར་བཏང་breaking ཟེར་ན་སྐྱག་པ་དང་གཏོར་བ་དང་འདི་འདྲ་རེད། སྐབས་འདིར་སྒྲིག་ལམ་དེ་ཚོ་གཏོར་བ་ལ་breaking the rules ཟེར་གི་རེད་བ། Or law. ཡང་ན་ཨ་ནི་སྒྲིག་ལམ་ཞིག་པའམ་ཡང་ན་ཁྲིམས་དང་ཁྲིམས་འགལ་བྱས་པ་གི་ལ་བྱས་པའི་ཆེད་བྱས་པ་དེ་རྐྱེན་པས་ཨ་ནི། To make someone suffer. གང་ཟག་གང་ཡང་རུང་བ་ལ་སྡུག་བསྔལ་མྱངས་བཅུག་པ། རྒྱུ་མཚན་ག་རེ་ཡིན་ན། གང་ཟག་དེ་དག་གིས་སྒྲིག་ལམ་གཏོར་བའམ་ཡང་ན་ཁྲིམས་ཞིག་པ་དེ་འདྲ་ལ་བརྟེན་ནས་ཨ་ནི་ཕ་ནི་ཤི་བཏང་གི་ཡོད་རེད། ཕ་ནི་ཤི་ཟེར་ན་ཉེས་ཆད་གཅོད་པ་རེད་བ། ཕ་ནི་ཤི་ཟེར་དེ་གང་ཟག་གང་ཡང་རུང་བ་ཅིག་ཨ་ནི་སྡུག་བསྔལ་བ་བྱེད་པ་དེ་འདྲ་ལ་ཕ་ནི་ཤི་ཟེར་གི་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོའི་rule ཨ་ནི་སྒྲིག་ལམ་གཏོར་བའམ་ཡང་ན་law ཁྲིམས་དང་འགལ་བ་དེ་འདྲ་ལ་བརྟེན་ནས་ཨ་ནི་སྡུག་བསྔལ་མྱངས་བཅུག་གི་ཡོད་རེད་ཟེར་ཏེ་སྐོར་ནས་འགྲེལ་བཤད་རྒྱག་རྒྱུ་འདྲ་བོ་ར། ང་ཚོ་ཉེས་ཆད་བཅད་པ་ཟེར་ཏེ། To punish me, my teacher had me stand in the corner. To punish me ལབ་ན་ང་ལ་ཉེས་ཆད་བཏང་ཡག་གི་ཆེད་དུ། ང་ལ་ཉེས་ཆད་གཏོང་བའི་ཕྱིར་དུ། My teacher had me stand in the corner. ང་ལ་ཉེས་ཆད་བཏང་ཡག་གི་ཆེད་དུ། ངའི་དགེ་ལགས་ཀྱིས་me had stand ང་ལངས་བཅུག་སོང་རེད། Me had stand ལབ་ཙང་ང་ཡར་ལངས་བཅུག་སོང་ལབ། In the corner. ཁང་པ་གི་ཟུར་གཅིག་ལ། Corner ཟེར་དེ་ཁང་པ་གི་ཟུར་དེ་འདྲ་ལ་ཁོར་ནར་ཟེར། ཁང་པ་ཡིན་ན་རེད། ལམ་གི་ཡིན་ན་རེད། ཟུར་དེ་ལ་ཟུར་དེ་བ་ལ་ཁོར་ནར་ཟེར། ང་ལ་ཉེས་ཆད་བཏང་ཡག་གི་ཆེད་དུ་ངའི་དགེ་ལགས་ཀྱིས་had me stand ང་ལ་ཡར་ལངས་བཅུག་སོང་། In the corner. ཁང་པ་གི་ཟུར་དེ་ལ་ཡར་ལངས་བཅུག་སོང་། To punish me. ང་ལ་ཉེས་ཆད་བཏང་ཡག་གི་ཆེད་དུ་ཟེར་ཏེ། ཨ་ནི་represent, represent ནི་ཚབ་བྱེད་པ་ལ་represent ཟེར་གི་རེད། བྱ་ཚིག་རེད་འདུག To represent is speak or act for a person or group. ཨ་ནི་represent ཟེར་དེ་སྐད་ཆ་བཤད་པའམ་ཡང་ན་ཨ་ནི་བྱ་བ་གང་ཞིག་ལག་ལེན་བྱེད་པ། ཨ་ནི་སུའི་ཆེད་དུ་ཟེར་ན་མི་གང་ཡང་རུང་བ་ཅིག་དང་ཡང་ན་མི་སྐོར་ཚོགས་གང་ཡང་རུང་བ་ཞིག་གི་ཆེད་དུ་སྐད་ཆ་བཤད་པའམ་ཨ་ནི་བྱ་བ་གང་ཡང་ཞིག་ལག་ལེན་བསྟར་བ་ལ་ཨ་ནི་represent ཟེར་གི་རེད། ད་ང་ཚོ་ཡིན་པ་ཡིན་ན། ཚབ་བྱེད་པ་དེ་འདྲ་ལ་represent དང་། ཚབ་བྱས་ནས་སྐད་ཆ་བཤད་ཡ་རེད། ཚབ་བྱས་ནས་བྱ་བ་སྒྲུབ་ཡ་རེད། སྒྲུབ་ཡ་ཡོད་རེད། ཚབ་བྱས་ནས་སྐད་ཆ་བཤད་ཡ་ཡོད་རེད། ཚབ་བྱས་ནས་ལས་ཀ་བྱེད་ཡ་ཡོད་རེད། དེ་འདྲ་ཚང་མ་མི་གཅིག་གམ་ཡང་ན་ཨ་ནི་མི་ཚོགས་གཅིག་གི་ཆེད་དུ་སྐད་ཆ་བཤད་པའམ་བྱ་བ་སྒྲུབ་པ་ལ་represent ཟེར་གི་རེད། Represent. My lawyer will represent me in court. ངའི་ཁྲིམས་རྩོད་པས་ཨ་ནི་represent བྱེད་ཀྱི་རེད། ངའི་ཚབ་བྱེད་ཀྱི་རེད། Represent me ངའི་ཚབ་བྱེད་ཀྱི་རེད། In court ཁྲིམས་ར་ནང་ལ་ངའི་ཁྲིམས་དཔོན་ངའི་ག་རེ་ཟ། ཁྲིམས་དཔོན་གྱིས་ཨ་ནི་ངའི་ཚབ་བྱེད་ཀྱི་རེད་ཟེར། Will represent me ཟེར། ངའི་ཚབ་བྱེད་ཀྱི་རེད་ཟེར་དེ་རེད་འདུག་ཁྲིམས་ཁང་ནང་ལ་ངའི་ཁྲིམས་རྩོད་པས་ངའི་ཚབ་བྱེད་ཀྱི་རེད། ཁོའི་ཚབ་བྱས་ནས་ཨ་ནི་སྐད་ཆ་བཤད་དགོས་ཀྱི་རེད་བ། Shake. To shake is move back and forth or up and down. ཤེག་ཟེར་ན་དཀྲུག་དཀྲུག་གཏོང་བ། འདི་ང་ཚོས་ལག་པ་ཤེག་གཏོང་ལག་འཇུ་བྱེད་དུས་ལག་པ་དཀྲུག་དཀྲུག་གཏོང་གི་ཡོད་ར། སྤྱིར་བཏང་ཤེག་ཟེར་དེ་དཀྲུག་དཀྲུག་གཏོང་བ་རེད། འོ་མ་དེ་ཅ་ལག་དེ་ཚོ་ཤེག་གཏོང་ཙམ་པ་ཅ་ལག་དེ་ཚོ་གཡུག་གཡུག་གཏོང་ཡ་དང་དེ་འདྲ་ཤེག་ཟེར་བ་ར། When people shake hands, མི་ཚོས་ལག་འཇུ་བྱེད་སྐབས་ཟེར་སྐབས་འདིར་ང་ཚོས་ཟེར་རྒྱུ་ན་ལག་འཇུ་ཟེར་གི་རེད་བ། When people shake hands, shake hands ལ་ཡིན་གཅིག་མིན་གཅིག་ང་ཚོ་ལག་འཇུ་བཏང་དུས་ཟེར་གི་རེད་མ་གཏོགས་ལག་པ་དཀྲུག་དཀྲུག་ཡེད་དུས་འགྲོ་བྱེད་སྲོལ་མེད་ག། དེ་ཡིན་ཙམ་པ། When people shake hands, མི་ཚོས་ལག་འཇུ་བྱེད་དུས། It usually means they agree. སྤྱི་ཡོངས་ཀྱི་ཆ་ནས། usually ལབ་ན་སྤྱི་ཡོངས་ནས་ཟེར་བ་རེད། སྤྱིའི་ཆ་ནས་ཟེར་བ་རེད། Usually means ནང་དོན། Usually means they agreed. སྤྱིའི་ཆ་ནས་ལག་འཇུ་བྱས་པའི་ནང་དོན་དེ་ག་རེ་ཟེར་ན། They agreed. ཁོ་ཚོ་གཅིག་གཅིག་ལ་མོས་མཐུན་ཡོད་ན་ཨ་ནི་ལག་འཇུ་བྱེད་ཀྱི་ཡོད་རེད་ཟེར་ན། ཤེག་ཟེར་ན་སྤྱིར་བཏང་ལག་པ་དཀྲུག་དཀྲུག་འདྲ་གཏོང་དགོས་རེད། ང་ཚོ་ལག་འཇུ་བྱེད་དུས་ལག་པ་དཀྲུག་དཀྲུག་གཏོང་དགོས་རེད། དེ་ཡིན་ཙམ་པ། When people shake hands, they usually means they agree. ནམ་རྒྱུན་བྱས་པ་ཡིན་ན། མི་དེ་ཚོས་ལག་འཇུ་བྱེད་དུས་ཨ་ནི་ཁོ་ཚོ་མོས་མཐུན་ཡོད་པ་སྟོན་གྱི་རེད། དེ་འདྲ་འགྲོ་གི། ཨ་ནི་spared ལབ་ན་བཀྲམ་པ། Spared ལབ་ན་བཀྲམ་པ་དང་ཆད་པ་ལ་འགྲོ་གི་རེད། To spare is to move quickly more places. སྤྱིར་བཏང་གི་spared ཟེར་ཡ་དེ་མགྱོགས་པོའི་ངང་ནས་ཨ་ནི་ས་ཆ་མང་པོ་ཅིག་ལ་ཁྱབ་འགྲོ་བ་དེ་འདྲ་ལ་spared ཟེར་གི་རེད། ད་འདི་ན་དཔེ་མཚོན་ག་འདྲ་རེད་བཞག་ན། I like to spare butter on my toast. Toast ཟེར་དུས་ང་ཚོ་བམ་རོ་ཊི་དེ་ཚོ་སྲེག་རྒྱུ་འདྲ་བོ་ཅིག་ཡོད་པ་དེ་ལ་toast ཟེར་གི་འདུག་ཨ་ནི། I like to spare butter ལབ་དང་མར། ཨ་ནི་འདི་ལ་ཆུག་པ་ལ་འགྲོ་གི་འདུག་ཨ། Spare ལབ་ན་བཀྲམ་པ་འགྲོ་ཆུག་པ་འགྲོ། ད་རྡོག་རྡོག་བྱས་ཡིན་ན་ཨ་ནི་ངའི་བམ་རོ་ཊི་སྒང་ལ་མར་བཀྲམ་ཡ་ཟེར་ན་རེད། མར་ཆུག་ཡ་དགའ་བོ་ཡོད། I like to spare butter མར on my toast རེད་བ། ཀོ་རེ་སྲེག་རྒྱུ་འདྲ་དེ་སྒང་ལ་ཆུག་ཡ་ལ་དགའ་བོ་ཡོད། Like ལ་དགའ་བོ་འདྲ་ཡོད་དེ་ར། Spare ལ་འདི་ལ་བཀྲམ་ཡ་དང་ཆུག་ཡ་གཉིས་ཀྱི་ནང་སྤྱིར་བཏང་ནི་མར་སྒང་ལ་ཆུག་དུས་ཙམ་པ་མར་ག་ས་ག་ལ་བཀྲམ་བསྡད་ཀྱི་ཡོད་ར། འོ་ད་ཁོ་རང་ཚོའི་གོ་བ་ལེན་སྟངས་འགྲོ་ནི་དེ་འདྲ། ང་རང་ཚོའི་དོན་སྒྱུར་བྱས་ན་ཆུག་ཡ་དང་བཀྲམ་ཡ་འགྲོ། Stroll ལབ་ཙམ་པ་འདི་བྱ་ཚིག་ཅིག་རེད་འདུག་ཨ། Stroll ལབ་ཙམ་པ་སྤྱིར་བཏང་འཆམ་འཆམ་འགྲོ་བ་དེ་འདྲ་ལ་ཨ་ནི་stroll ལབ་རེད། To stroll means to walk slowly and calmly. Walk ལ་གོམ་པ་རྒྱབ་པ་ར། Slowly གོམ་པ་དལ་མོའི་ངང་ནས་འགྲོ་བ་དང་། Calmly ཞི་ལྷོད་ཀྱི་ངང་ནས་འགྲོ་བ། ལྷོད་ལྷོད་ཀྱིས་འགྲོ་བ། ད་འདི་སྒང་ལ་calm ཟེར་དེ་སླེབས་སོང་བ། འོ་དེ་ཙམ་པ་དེ་ལ་ly རྒྱབ་ཡ་དེ་གི་ཁོ་adverb ཟེར་ཡ་དེ་ཆགས་རེད། Adverb ཟེར་ཡ་དེ་walk ཟེར་གི་བྱ་ཚིག་འདི་ལ་འགྲེལ་བཤད་རྒྱག་གི་རེད། ཨ་ནི་འགྲིག་བྱ་ཚིག་walk ལ་འགྲེལ་བཤད་རྒྱག Calmly walk, walk calmly ཟེར་ཙམ་པ་གོམ་པ་ཞི་ལྷོད་ངང་ནས་རྒྱབ་པ། Walk slowly ཟེར་ཙམ་པ་གོམ་པ་ཨ་ནི་དལ་མོའི་ངང་ནས་རྒྱབ་པ། Slowly དང་calmly གཉིས་ཀ་adverb ཟེར་ཡ་དེ་ཆགས་ཚར་རེད། འདི་ལ་ly ly དེ་རྒྱབ་ཙང་adverb ཟེར་ཡ་དེ་ཆགས་ཚར་རེད། Adverb ཟེར་ཡ་དེ་གིས་ཨ་ནི་བྱ་ཚིག་ལ་འགྲེལ་བཤད་རྒྱག་གི་རེད། Adjective ཟེར་ཡ་དེ་མིང་ཚིག་ལ་འགྲེལ་བཤད་རྒྱག་གི་རེད། ང་ཚོ་མང་པོ་འགྲེལ་བཤད་རྒྱབ་ཚར་བ་སྔོན་མ། My dog and I strolled through the park today. ངའི་ཁྱི་དང་ང་ཨ་ནི་འཆམ་འཆམ་ཕྱིན་པ་ཡིན། Strolled through the park. Park ཟེར་དུས་སྤྱི་གླིང་འདྲ་བོ། གླིང་ག་འདྲ་བོ་དེ་འདྲ་ཅིག་ལ་park today དེ་རིང་། དེ་རིང་ངའི་ཁྱི་དང་ང་རང་གཉིས་གོམ་པ་བརྒྱབ་པ་ཡིན། འཆམ་འཆམ་བྱས་པ་ཡིན། འཆམ་འཆམ་ཕྱིན་པ་ཡིན། ཨ་ནི་through the park ཨ་ནི་སྤྱི་གླིང་བརྒྱུད་ནས། Through ཟེར་ན་བརྒྱུད་པ་རེད། Park ལབ་ཙམ་པ་སྤྱི་གླིང་། མི་མང་སྤྱི་གླིང་ཟེར་བ་འདྲ་བོ། ཨ་ནི་སྐྱེད་ཚལ་ཟེར་ཡ་འདྲ་བོ་དེ་ཚོ་ལ་park ཟེར་གི་རེད། འོ་དེ་ཙམ་པ་དེ་རིང་ང་དང་ངའི་ཁྱི་ཨ་ནི་སྤྱི་གླིང་ནང་ལ་གོམ་པ་བརྒྱབ་པ་ཡིན། འཆམ་འཆམ་ཕྱིན་པ་ཡིན་ཟེར། ཨ་ནི་village, village ཟེར་དེ་གྲོང་གསེབ། A village is a very small town. ཨ་ནི་གྲོང་རྡལ་དཔེ་ཆུང་ཆུང་ཅིག་ཡོད་ན་དེ་ལ་ཨ་ནི་གྲོང་གསེབ་ཟེར་གི་རེད་ཟེར་དེ་ནང་དོན་དེ་རེད་བ། ད་དཔེ་བརྗོད་དེ། There are only a few houses in my village. ངའི་གྲོང་གསེབ་ནང་ལ། A few ལབ་ན་དཔེ་ཉུང་ཉུང་ལ་འགྲོ་གི་རེད། A few ཟེར་ཙམ་པ་དཔེ་ཉུང་ཉུང་། Only ཟེར་ཙམ་པ་ཉུང་ཉུང་ཙམ་ཞིག་རེད་བ། There are only a few houses. ཨ་ནི་ངའི་གྲོང་གསེབ་ནང་ལ་ཨ་ནི་ཁང་པ་དཔེ་ཉུང་ཉུང་ཅིག་ཙམ་ནི་ཡོད་མ་རེད་ཟེར་གྱི། There are only a few houses in my village. ངའི་གྲོང་གསེབ་ནང་ལ་ཁང་པ་ཉུང་ཉུང་ཙམ་ཞིག་མ་གཏོགས་འགྲོ་དེ་འདྲ་འགྲོ། Only ཟེར་ཙམ་འདྲ་འགྲོ་ཆགས་འགྲོ་གི་འདུག There are only a few houses in my village. ངའི་གྲོང་གསེབ་ནང་ལ་ཁང་པ་ཉུང་ཉུང་ཁ་ཅིག་མ་གཏོགས་ཁ་ཤས་ཅིག་མ་གཏོགས་ཡོང་བ་མ་རེད་ཟེར། འོ་འདི་གི་རྗེས་ཀྱི་དེ་ཡང་འདི་ཆགས་ཀྱི་འདུག Exercise ཨ་ནི་ནང་སྦྱོང་ཆགས་འགྲོ་གི་འདུག་ནང་སྦྱོང་དེ་ཡང་ཁྱོད་རང་ཉིད་ད་གི་ད་གི་ཅི་བྱས་ན་དེ་ཡག་ས་རེད། ཡ་ཡ་ད་འདུག་སེ་ཡིན་ད། ད་ལྟ་ཤོག་གྲངས་27པ་ནས་ད་ལྟ་གི་རྗེས་ལ་ཡོང་ཡག་གི་སྒྲུང་དེ་དང་འབྲེལ་བའི་མིང་ཚིག་ཆ་ཚང་ཚར་གྱི་མིང་ཚིག་20ཡོད་རེད། 10 10 བྱས་ན་20ཡོད་རེད། ཤོག་ངོས་གཉིས་མ་གཏོགས་འགྲོ་ཡོད་མ་རེད་རོ། འོ་དེ་ཙམ་པ་འདུག་སེ་ཡིན་ད། ཡ་ཡ་ཡ།